དེ་འདྲ་ཡོང་གི་འདུག་བ། འདི་ཨ་ནི་གང་བྱུང་མང་བྱུང་ཅིག་བྱེད་ཀྱི་ཡོད་བ་ཡིན། བ་གཅིག་མ་གཏོགས་མེད་པ་ཡིན་ན་ཡང་། བ་གཅིག་མ་གཏོགས་མེད་པ་ཡིན་ན་ཡང་། འདི་ཡིན་དུས་བླ་མ་ཁག་ནང་ལོགས་ལ་ཅིག་གཟིགས་དང་། བ་གཅིག་མ་གཏོགས་མེད་པ་ཡིན་ན་ཡང་། འདི་ཡིན་དུས་བླ་མ་ཁག་ནང་ལོགས་ལ་ཅིག་གཟིགས་དང་། རེད་བ། ད་འདི་ཚོ་གྲངས་ཀྱིས་དེ་རིང་སང་ད་ཆབ་སྲིད་ཤུགས་ཆེན་པོ་བརྩི་ཡོང་གི་འདུག་བ། ཆབ་སྲིད་བརྩི་མཁན་ཚོ་གིས་བླ་མ་འདི་ཚོ་བེད་སྤྱོད་བཏང་གི་འདུག་བླ་མ་ཁོ་རང་ཚོ་གིས་ད་ཆབ་སྲིད་མ་བརྩི་ཡོད་ན་ཧ་ལམ་ཅིག་འགྲིག་གི་མེད་པ་བཟོ་ཅིག་ཆབ་སྲིད་བཟོ་ཞུ་ཅིག་མང་པོ་ཅིག་བརྩི་ཡོང་གི་འདུག་བ། འོ་འདི་ཚོ་གྲངས་ང་ཚོ་ཡང་། ང་ཚོ་བོད་པ་ཡིན་ཚར་དུས་ག་ལ་ཆོས་ལ་ཡང་ཡིད་ཆེས་ཤུགས་ཆེན་པོ་ཡོད་དུས་སྐབས་རེ་སྐབས་རེ་ཡང་ང་རང་ཚོ་གི་སོ་སོ་གི་བརྩི་ས་གི་བླ་མ་གི་ཨ་ནི་གང་བྱུང་མང་བྱུང་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་ཨ་ནི་སྤྱི་ཚོགས་ལ་བརྡབ་གསིག་བཟོ་མཁན། འོ་འདི་ཚོ་གྲངས་ང་ཚོ་ཡང་དབྱེ་བ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་མཁྱེན་དགོས་ཡ་དེ། ད་གཉིས་པ་དེ་ལ་ཡང་འདི་འདྲ་ཡོང་གི་འདུག་བ། བླ་མ་ཁོ་རང་གིས་གསུང་ཡ་དེ་གཅིག་གསུང་། ཨ་ནི་ཁོ་རང་གི་རྗེས་འཇུག་པ་ཨ་ཐུ་ཁོ་རང་འཁྲིས་ལ་ཡང་ཕྱག་ལས་གནང་མཁན། དེ་ཚོ་ཚང་མ་ཡང་རྦད་དེ་མ་འདྲ་བ་ཅིག་ཡོང་གི་འདུག་བ། ད་དེ་ག་ཅི་ནས་ཡོང་གི་ཡོད། དེ་རིགས་གཅིག་ལ་ཁོ་རང་འཁྲིས་ལ་ཡང་ཕྱག་ལས་གནང་མཁན་དེ་ཚོ་ཚང་མ་ཆོལ་ཁ་གཅིག་པ་དང་ལུང་ཚན་གཅིག་པ་དང་ཨ་ནི་ཆོས་ལུགས་གཅིག་པ་རྦད་དེ་འདྲའི་སླེབས་ཡོད་སྐབས་ལ་ཡང་སྐད་ཆ་མ་འདྲ་བ་དེ་འདྲ་བཤད་མཁན་དེ་འདྲ་100%་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་འདུག་བ། ང་ཚོ་གོ་བ་གོ་གི་འདུག་བ། དེ་ཚོ་ད་ང་ཚོ་ཡང་དབྱེ་བ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་མཁྱེན་དགོས་ཡ་དེ། ད་གཉིས་པ་དེ་ལ་ཡང་དེ་འདྲ་ཡོང་གི་འདུག་བ། བླ་མ་ཁོ་རང་གིས་གསུང་ཡ་དེ་གཅིག་གསུང་། ཨ་ནི་ཁོ་རང་གི་རྗེས་འཇུག་པ་ཨ་ཐུ་ཁོ་རང་འཁྲིས་ལ་ཡང་ཕྱག་ལས་གནང་མཁན་དེ་ཚོ་ཚང་མ་ཡང་རྦད་དེ་མ་འདྲ་བ་ཅིག་ཡོང་གི་འདུག་བ། ད་དེ་ག་ཅི་ནས་ཡོང་གི་ཡོད། དེ་རིགས་གཅིག་ལ་ཡང་བླ་མ་ཁག་ཡོད་ཀྱི་མ་རེད་བསམ་གི་འདུག་བ། རིགས་གཅིག་ལ་ཡང་ངའི་བསམ་པ་ལ་བླ་མ་རང་གི་གང་ཅི་ལྷག་བསམ་རྣམ་དག་མིན་པའི་གི་ཁུངས་སྐྱེལ་ལ་དཔེ་གཅིག་རེད་བསམ་གི་འདུག་གང་ཡིན་ཟེར་ལབ་དུས་བླ་མ་དེ་ཚོ་ལ་ཡང་པེ་ཤག་དགོས་ཡ་ཡོད་མ་རེད་བ། པེ་ཤག་འབེལ་ཐག་ཆོད་ཡོད། དཀའ་ངལ་གང་ཡང་དགོས་ཡོད་མ་རེད་བ། མིན་པའི་གི་ཁུངས་སྐྱེལ་ལ་དཔེ་གཅིག་རེད་བསམ་གི་འདུག་གང་ཡིན་ཟེར་ལབ་དུས་བླ་མ་དེ་ཚོ་ལ་ཡང་པེ་ཤག་དགོས་ཡ་ཡོད་མ་རེད་བ། པེ་ཤག་འབེལ་ཐག་ཆོད་ཡོད། དཀའ་ངལ་གང་ཡང་དགོས་ཡོད་མ་རེད་བ། དཀའ་ངལ་གང་ཡང་དགོས་མེད་དུས་གང་ལ། སོ་སོ་དངོས་གནས་ལྷག་བསམ་རྣམ་དག་ཡིན་པ་ཡིན་ན། སོ་སོ་གི་ཨ་ཕྲུག་ནང་ལོགས་ལ་ཡ་སོ་སོ་གི་ལས་ཀ་བྱེད་མཁན་ནང་ལོགས་ལ། ཨ་ནི་སྤྱི་ཚོགས་ལ་བརྡབ་གསིག་བཟོ་མཁན་ཆོལ་ཁ་དང་ཆོས་ལུགས་ཕྱོགས་རིས་བརྩི་མཁན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་འདྲ་སླེབས་ཡོད། རྗེས་འཇུག་པ་ཨ་ཕྲུག་ཁོ་རང་འཁྲིས་ལ་ཡ་ཕྱག་ལས་གནང་མཁན་དེ་ཚོ་ཚང་མ་ཡང་རྦད་དེ་མ་འདྲ་བ་ཅིག་ཡོང་གི་འདུག་བ། ད་དེ་ག་ཅི་ནས་ཡོང་གི་ཡོད། དེ་རིགས་གཅིག་ལ་ཡང་བླ་མ་ཁག་ཡོད་ཀྱི་མ་རེད་བསམ་གི་འདུག་བ། རིགས་གཅིག་ལ་ཡང་ངའི་བསམ་པ་ལ་བླ་མ་རང་གི་གང་ཅི་ལྷག་བསམ་རྣམ་དག་མིན་པའི་གི་ཁུངས་སྐྱེལ་ལ་དཔེ་གཅིག་རེད་བསམ་གི་འདུག་གང་ཡིན་ཟེར་ལབ་དུས་བླ་མ་དེ་ཚོ་ལ་ཡང་པེ་ཤག་དགོས་ཡ་ཡོད་མ་རེད་བ། པེ་ཤག་འབེལ་ཐག་ཆོད་ཡོད། དཀའ་ངལ་གང་ཡང་དགོས་ཡོད་མ་རེད་བ། དཀའ་ངལ་གང་ཡང་དགོས་མེད་དུས་གང་ལ། ཐུབ་ཀྱི་རེད་བ། བཟོ་ལྟ་ཇི་ལྟར་བཟོ་ཐུབ་ཀྱི་རེད་བ། ཡང་རྦད་དེ་མ་འདྲ་བ་ཅིག་ཡོང་གི་འདུག་བ། ད་དེ་ག་ཅི་ནས་ཡོང་གི་ཡོད། དེ་རིགས་གཅིག་ལ་ཡང་བླ་མ་ཁག་ཡོད་ཀྱི་མ་རེད་བསམ་གི་འདུག་བ། རིགས་གཅིག་ལ་ཡང་ངའི་བསམ་པ་ལ་བླ་མ་རང་གི་གང་ཅི་ལྷག་བསམ་རྣམ་དག་མིན་པའི་གི་ཁུངས་སྐྱེལ་ལ་དཔེ་གཅིག་རེད་བསམ་གི་འདུག་གང་ཡིན་ཡིན་པ། དཀའ་ངལ་དེ་འདྲ་ནི་ཡོད་མ་རེད། དེ་ཡིན་དུས་ག་ལ་རྦད་སྲོག་ལ་ཐུག་པ་བྱུང་ན་གཏུགས་ནས་ད་དེ་ཚོ་ཚང་སོ་སོ་ཐག་རིང་པོ་མེད་པ་བཟོས་མ་བཟོས་མ་ཐུབ་པ་ཡིན་ནའི། འཁྲིས་ལ་ཡོད་མཁན་དེ་ཚོ་སོ་སོ་མེད་པ་བཟོ་ཐུབ་ཀྱི་རེད་བ། བཟོ་ལྟ་ཇི་ལྟར་བཟོ་ཐུབ་ཀྱི་རེད་བ། ཡ། དབྱེ་བ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་མཁྱེན་དགོས་ཡ་དེ། ད་གཉིས་པ་དེ་ལ་ཡ་དེ་འདྲ་ཡོང་གི་འདུག་བ། བླ་མ་ཁོ་རང་གིས་གསུང་ཡ་དེ་གཅིག་གསུང་། སོ་སོ་མེད་པ་བཟོ་ཐུབ་ཀྱི་རེད་བ། བཟོ་ལྟ་ཅིག་གི་འདུག་བ། ད་འདི་ཚོ་ཚང་རྩ་བ་ཉིད་ནས་ཡག་པོ་མ་རེད། མོ་གོ་ཡ་རེད། འདི་ཚོ་ཚང་ང་ཚོ་དེ་གི་གོང་དུ་ཞུ་བ་ནང་བཞིན་རེད། ཧ་གོ་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི་འདུག་འདི་གཅིག་རེད། མདུན་ལ་ཡ་གཅིག་ཁ་སྙན་པོ་ཞེ་པོ་དེ་འདྲ་བཤད་རེད་བ། གཅིག་འདི་དགོས་ཀྱི་རེད་ད། ཨ་ནི་གཅིག་ཡག་པོ་བྱེད་དགོས་ཀྱི་རེད་ད། ཨོ་གཅིག་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་དགོས་ཡ་དེ་གལ་ཆེན་པོ་རེད་ཟེར་མཁྱེན་དགོས། ཚོ་ནང་ལོགས་གཟིགས་དང་། བླ་མ་ཁ་ཤས་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། མདུན་ལ་གཅིག་བཤད། མདུན་ལ་འབག་མ་སོང་ན་རྣམ་འགྱུར་མ་སོང་ན་གཅིག་མ་འདྲ་བ་ཞིག་སྟོན། རྒྱབ་ལ་ཡ་ཡང་བྱས་དེ་རྦད་མ་འདྲ་བ་བྱེད་མཁན་དེ་འདྲའི་བླ་མ་རིགས་གཅིག་ཡོང་གི་འདུག་བ། ད་འདི་ཚོ་ཚང་རྩ་བ་ཉིད་ནས་ཡག་པོ་མ་རེད། མོ་གོ་ཡ་རེད། འདི་ཚོ་ཚང་ང་ཚོ། ཨ་ནི་ཁོ་རང་གི་རྗེས་འཇུག་པ་ཨ་ཕྲུག་ཁོ་རང་འཁྲིས་ལ་མདུན་ལ་འབག་མ་སོང་ན་རྣམ་འགྱུར་མ་སོང་ན་གཅིག་མ་འདྲ་བ་ཞིག་སྟོན། རྒྱབ་ལ་ཡ་ཡང་བྱས་དེ་རྦད་མ་འདྲ་བ་བྱེད་མཁན་དེ་འདྲའི་བླ་མ་རིགས་གཅིག་ཡོང་གི་འདུག་བ། ད་འདི་ཚོ་ཚང་རྩ་བ་ཉིད་ནས་ཡག་པོ་མ་རེད། མོ་གོ་ཡ་རེད། འདི་ཚོ་ཚང་ང་ཚོ་དེ་གི་གོང་དུ་ཞུ་བ་ནང་བཞིན་རེད། ཧ་གོ་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི་འདུག་འདི་གཅིག་རེད། ལྷག་བསམ་རྣམ་དག་ཡིན་པ་ཡིན་ན། སོ་སོ་གི་ཨ་ཕྲུག་ནང་ལོགས་ལ་ཡ་སོ་སོ་གི་ལས་ཀ་བྱེད་མཁན་ནང་ལོགས་ལ། ཨ་ནི་སྤྱི་ཚོགས་ལ་བརྡབ་གསིག་བཟོ་མཁན་ཆོལ་ཁ་དང་ཆོས་ལུགས་ཕྱོགས་རིས་བརྩི་མཁན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད། རྒྱབ་ལོགས་ལ་ཡ་ཨ་ནི་གཅིག་ཁོ་རང་ཚོ་ནང་ཚོགས་དེ་འདྲ་ཡོད་ས་ལ། ཨ་ནི་འདྲ་མ་འདྲ་བཤད་མཁན་དེ་འདྲ། དམིགས་བསལ་གྱི་ད་ཅིག་སོ་སོ་གི་ཆོལ་ཁ་གཅིག་པ་དང་ལུང་ཚན་གཅིག་པ་དང་། ཨ་ནི་ཆོས་ལུགས་གཅིག་པ་རྦད་དེ་འདྲའི་སླེབས་པའི་སྐབས་ལ་ཡང་སྐད་ཆ་མ་འདྲ་བ་དེ་འདྲ་བཤད་མཁན་དེ་འདྲ་100%་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་འདུག་བ། ང་ཚོ་གོ་བ་གོ་གི་འདུག་བ། འདི་ཚོ་ཚང་ང་ཚོ་ཡ་དབྱེ་བ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་མཁྱེན་དགོས་ཡ་དེ། ད་གཉིས་པ་དེ་ལ་ཡ་དེ་འདྲ་ཡོང་གི་འདུག་བ། བླ་མ་ཁོ་རང་གིས་གསུང་ཡ་དེ་གཅིག་གསུང་། ཨ་ནི་ཁོ་རང་གི་རྗེས་འཇུག་པ་ཨ་ཕྲུག་ཁོ་རང་འཁྲིས་ལ་ཡ་ཕྱག་ལས་གནང་མཁན་དེ་ཚོ་ཚང་མ་ཡང་རྦད་དེ་མ་འདྲ་བ་ཅིག་ཡོང་གི་འདུག་བ། ད་དེ་ག་ཅི་ནས་ཡོང་གི་ཡོད། དེ་རིགས་གཅིག་ལ་ཡང་བླ་མ་ཁག་ཡོད་ཀྱི་མ་རེད་བསམ་གི་འདུག་བ། རིགས་གཅིག་ལ་ཡང་ངའི་བསམ་པ་ལ་བླ་མ་རང་གི་ གང་ཅི་ལྷག་བསམ་རྣམ་དག་མིན་པའི་གི་ཁུངས་སྐྱེལ་ལ་ལྟོས་གཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ལབ་དུས་བླ་མ་དེ་ཚོ་ལ་ཡ་པེ་ཤག་དགོས་ཡ་ཡོད་མ་རེད་པ། པེ་ཤག་མེད་ཐག་ཆོད་ཡོད། ད་སོ་སོ་ཟ་ཡ་འཐུང་ཡ་མེད་པ་དེ་འདྲ་ཡིན་པ་ཡིན་ན་ནི་ད་ཡིན་པ་ཆ་བཞག་ཞིག་ད་མི་ལ་བསྟུན་དགོས་ཀྱི་རེད་པ། ཞེད་སྣང་འཚེར་སྣང་བྱེད་དགོས་ཀྱི་ཡོད་རེད། དཀའ་ངལ་གཅིག་པ་དཔེ་དེ་འདྲའི་སླེབས་པའི་སྐབས་ལ་ཡང་སྐད་ཆ་མ་འདྲ་བ་དེ་འདྲ་བཤད་མཁན་དེ་འདྲ་100%་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་འདུག་ང་ཚོ་གོ་ཡང་གོ་གི་འདུག་དེ་ཚོ་ད་ང་ཚོ་ཡང་དབྱེ་བ་ཕྱེ་དགོས་ཡ་དེ་གལ་ཆེན་པོ་རེད་ཤག་མཁྱེན་དགོས་ཡ་དེ། ད་གཉིས་པ་དེ་ལ་ཡང་དེ་འདྲ་ཡོང་གི་འདུག་བླ་མ་ཁོ་རང་གིས་གསུང་ཡ་དེ་གཅིག་གསུང་། ཨ་ནི་ཁོ་རང་གི་རྗེས་འཇུག་པ་ཨབ་ཕྲུག་ཁོ་རང་འཁྲིས་ལ་ཡ་ཕྱག་ལས་གནང་མཁན་དེ་ཚོ་ཚང་མ་ཡང་རྦད་དེ་མ་འདྲ་བ་ཅིག་ཡོང་གི་འདུག་བ། ད་དེ་ག་ཅི་ནས་ཡོང་གི་ཡོད། དེ་རིགས་གཅིག་ལ་ཡང་བླ་མ་ཁག་ཡོད་ཀྱི་མ་རེད་བསམ་གི་འདུག་བ། རིགས་གཅིག་ལ་ཡང་ངའི་བསམ་པ་ལ་བླ་མ་རང་གི་དེ་ཡོད་དུས་ག་ལ་རྦད་སྲོག་ལ་ཐུག་པ་བྱུང་ན་གཏུགས་ནས་ད་དེ་ཚོ་ཚང་སོ་སོ་ཐག་རིང་པོ་མེད་པ་བཟོས་མ་བཟོས་མ་ཐུབ་པ་ཡིན་ནའི། འཁྲིས་འཁྲིས་ལ་ཡོད་མཁན་དེ་ཚོ་སོ་སོ་མེད་པ་བཟོ་ཐུབ་ཀྱི་རེད་བ། བཟོ་ད་ཇི་ལྟར་བཟོ་ཐུབ་ཀྱི་རེད་བ། ཁོར་ཡུག་དེ་ཡག་པོ་ཞིག་བཟོ་ཐུབ་ཀྱི་རེད་བ། མ་བཟོ་ན་རྣམ་འགྱུར་མ་བཟོ་ན་གཅིག་མ་འདྲ་བ་ཞིག་ལྟོས། རྒྱབ་ལ་ཡ་ཡང་བྱས་དེ་རྦད་མ་འདྲ་བ་བྱེད་མཁན་དེ་འདྲའི་བླ་མ་རིགས་གཅིག་ཡོང་གི་འདུག་བ། ད་འདི་ཚོ་ཆ་རྩ་བ་ཉིད་ནས་ཡག་པོ་མ་རེད། མི་དགོས་ཡ་རེད། འདི་ཚོ་ཆ་ང་ཚོ་དེ་གི་ཁོང་དེ་གཅིག་མ་གཏོགས་མེད་པ་ཡིན་ན་ཡང་། འདི་ཡིན་དུས་བླ་མ་ཁག་ནང་ལོགས་ལ་གཅིག་གཟིགས་དང་། རེད་བ། ད་འདི་ཚོ་ཚང་གིས་དེ་རིང་སང་ད་ཆབ་སྲིད་ཤུགས་ཆེན་པོ་རྩེ་ཡོང་གི་འདུག་བ། ཆབ་སྲིད་རྩེ་མཁན་ཚོ་གིས་བླ་མ་འདི་ཚོ་བེད་སྤྱོད་བཏང་གི་འདུག་བླ་མ་ཁོ་རང་ཚོ་གིས་ད་ཆབ་སྲིད་མ་རྩེ་ཡོད་ན་ཧ་ལམ་ཅིག་འགྲིག་གི་མེད་པ་བཟོ་ཅིག་ཆབ་སྲིད་བཟོ་ཞུ་ཅིག་མང་པོ་ཅིག་རྩེ་ཡོང་གི་འདུག་བ། འོ་དེ་ཚོ་ཚང་ང་ཚོ་ཡང་ང་ཚོ་བོད་པ་ཡིན་ཚར་དུས་ག་ལ་ཆོས་ལ་ཡང་ཡིད་ཆེས་ཤུགས་ཆེན་པོ་ཡོད་དུས་སྐབས་རེ་སྐབས་རེ་ཡང་ང་རང་ཚོ་གི་སོ་སོ་གི་བརྩི་ས་གི་བླ་མ་གི་ཨ་ནི་གང་བྱུང་མང་བྱུང་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་ཨ་ནི་མ་མཐོང་བ་དེ་འདྲ་ཡོང་གི་འདུག་བ། གལ་སྲིད་གང་བྱུང་མང་བྱུང་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་འདི་ལ་ཡང་མ་ཤེས་པ་བྱེད། ཁ་བཙུམ་ནས་བསྡད་དེ་འདྲ་ཡོང་གི་འདུག་བ། འདིའི་རྐྱེན་གྱིས་ད་གང་བྱེད། ན་ཚ་དེ་མ་སོང་ན་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད། སྡུག་རུ་འདུག་བ། འདུག་གི་འདུག་བ། ང་ཚོ་གོ་གོ་གི་འདུག་བ། འདི་ཚོ་ད་ང་ཚོ་ཡ་དབྱེ་བ་ཕྱེ་དགོས་ཡ་དེ་གལ་ཆེན་པོ་རེད་ཤག་མཁྱེན་དགོས་ཡ་དེ། ད་གཉིས་པ་དེ་ལ་ཡ་འདི་འདྲ་ཡོང་གི་འདུག་བ། བླ་མ་ཁོ་རང་གིས་གསུང་ཡ་དེ་གཅིག་གསུང་། ཨ་ནི་ཁོ་རང་གི་རྗེས་འཇུག་པ་ཨབ་ཕྲུག་ཁོ་རང་འཁྲིས་ལ་ཡ་ཕྱག་ལས་གནང་མཁན་དེ་ཚོ་ཚང་མ་ཡང་རྦད་དེ་མ་འདྲ་བ་ཅིག་ཡོང་གི་འདུག་བ། ད་དེ་ག་ཅི་ནས་ཡོང་གི་ཡོད། དེ་རིགས་གཅིག་ལ་ཡང་བླ་མ་ཁག་ཡོད་ཀྱི་མ་རེད་བསམ་གི་འདུག་བ། རིགས་གཅིག་ལ་ཡང་ངའི་བསམ་པ་ལ་བླ་མ་རང་གི་གང་ཅི་ལྷག་བསམ་རྣམ་དག་མིན་པའི་གི་ཁུངས་སྐྱེལ་ལ་ལྟོས་གཅིག་རེད་བསམ་གི་འདུག་གང་ཡིན་ཟེར་ལབ་དུས་བླ་མ་དེ་ཚོ་ལ་ཡང་པེ་ཤག་དགོས་ཡ་ཡོད་མ་རེད་བ། པེ་ཤག་མེད་ཐག་ཆོད་ཡོད། དཀའ་ངལ་ག་ཡེ་དགོས་ཀྱི་ཡོད་མ་རེད་བ། དཀའ་ངལ་ག་ཡེ་དགོས་ཀྱི་མེད་དུས་ག་ལ། སོ་སོ་དངོས་གནས་ལྷག་བསམ་རྣམ་དག་ཡིན་པ་ཡིན་ན། སོ་སོ་གི་ཨབ་ཕྲུག་ནང་ལོགས་ལ་ཡ་སོ་སོ་གི་ལས་ཀ་བྱེད་མཁན་ནང་ལོགས་ལ། ཨ་ནི་སྤྱི་ཚོགས་ལ་བརྡབ་གསིག་བཟོ་མཁན་ཆོལ་ཁ་དང་ཆོས་ལུགས་ཕྱོགས་རིས་བརྩི་མཁན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་འདྲ་སླེབས་པའི་སྐབས་ལ་འདི་ད་100%་ཁག་ཐུག་གི་རེད་བ། ད་སོ་སོ་ཟ་ཡ་གཅིག་སྒྲིག་དགོས་ཀྱི་རེད་ད། ཨ་ནི་གཅིག་ཡག་པོ་བྱེད་དགོས་ཀྱི་རེད་ད། འོ་གཅིག་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་དགོས། ཡང་ཨ་ནི་མ་མཐོང་བ་དེ་འདྲ་ཡོང་གི་འདུག་བ། གལ་སྲིད་གང་བྱུང་མང་བྱུང་བྱེད་ཀྱི་ཡོད་པ་ཡིན་ན་ཡང་འདི་ལ་ཡང་མ་ཤེས་པ་བྱེད། ཁ་ཚུབ། གཅིག་མ་གཏོགས་མེད་པ་ཡིན་ན་ཡང་། འདི་ཡིན་དུས་བླ་མ་ཁག་ནང་ལོགས་ལ་གཅིག་གཟིགས་དང་། རེད་བ། ད་འདི་ཚོ་ཚང་གིས་དེ་རིང་སང་ད་ཆབ་སྲིད་ཤུགས་ཆེན་པོ་རྩེ་ཡོང་གི་འདུག་བ། ཆབ་སྲིད་རྩེ་མཁན་ཚོ་གིས་བླ་མ་འདི་ཚོ་བེད་སྤྱོད་བཏང་གི་འདུག་བླ་མ་ཁོ་རང་ཚོ་གིས་ད་ཆབ་སྲིད་མ་རྩེ་ཡོད་ན་ཧ་ལམ་གཅིག་འགྲིག་གི་མེད་པ་བཟོ་ཅིག་ཆབ་སྲིད་བཟོ་ཞུ་ཅིག་མང་པོ་ཅིག་རྩེ་ཡོང་གི་འདུག་བ། འོ་འདི་ཚོ་ཚང་ང་ཚོ་ཡང་། ང་ཚོ་བོད་པ་ཡིན་ཚར་དུས་ག་ལ་ཆོས་ལ་ཡང་ཡིད་ཆེས་ཤུགས་ཆེན་པོ་ཡོད་དུས་སྐབས་རེ་སྐབས་རེ་ཡང་ང་རང་ཚོ་གི་སོ་སོ་གི་བརྩི་ས་གི་བླ་མ་གི་ཨ་ནི་གང་བྱུང་མང་བྱུང་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་ཨ་ནི་མ་མཐོང་བ་དེ་འདྲ་ཡོང་གི་འདུག་བ། གལ་སྲིད་གང་བྱུང་མང་བྱུང་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་འདི་ལ་ཡང་མ་ཤེས་པ་བྱེད། ཁ་བཙུམ་ནས་བསྡད་དེ་འདྲ་ཡོང་གི་འདུག་བ། འདིའི་རྐྱེན་གྱིས་ད་གང་བྱེད། ན་ཚ་དེ་མ་སོང་ན་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད། སྡུག་རུ་འགྲོ་བའི་སྐབས་ལ་གྱོང་འདི་ང་ཚོ་ཚང་མ་ལ་རག་གི་རེད་བ། ད་འདི་ཡིན་དུས་ག་ལ། ད་གཉིས་པ་དེ་ལ་ཡང་འདི་འདྲ་ཡོང་གི་འདུག་བ། རག་གི་རེད་བ། དེ་བླ་མ་དེ་ཚོ་ལ་ཡང་པེ་ཤག་དགོས་ཡ་ཡོད་མ་རེད་བ། པེ་ཤག་མེད་ཐག་ཆོད་ཡོད། ཕྱི་རྒྱལ་གྱི་མ་འདྲ་དེ་འདྲའི་ག་ཡ་ཁ་ཤས་ཅིག་ཚང་མ་དང་པོ་ནས་ངོས་ལེན་མ་བྱས་ན། འགྲེལ་བཤད་རྒྱབ་ཡོང་ཡ་ག་ཆོས་སུ་མེད་པ། ངས་བློ་བཟང་སེང་གེ་གི་དབང་ཆ་སྒེར་གཅོད་བྱས་པ་ཡིན་པ། ད་ལྟ་སྲིད་སྐྱོང་གི་སྐུ་ཚབ་བེད་སྤྱོད་བཏང་ནས། ཨ་ནི་གཅིག་མ་འོངས་བོད་མིའི་སྤྱི་ཚོགས་ཀྱི་ནང་ཟེར་ན་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ཀྱི་གཅིག་མྱི་གྲྭ་རིགས་གྲྭ་ཚིགས་དེ་རྩ་མེད་དུ་གཏང་གི་ཡོད་པ། ཏང་ཏུ་རུ་དང་རྒྱལ་བ་རིན་པོ་ཆེ་རྒྱ་མཚོ་དེ་དང་དེ་ནི་འོ་ད་འབབ་ས་བྱེད་དགོས་ར། དོན་དུ་ཁ་འཐོར་དགུ་འཐོར་གི་བསྟན་པ་ཡར་འཕེལ་ཉམས་མར་དེ་བ་རང་རེད་ད། དེ་ལ་མ་ ངོམ་ཐུབ་ཡོད་དགོས་རེད། ཨ་མྱེས་གསེར་གཤོང་འདྲ་བོ་དང་རྒྱལ་མཚན་ཞབས་པད་འདྲ་བོ་དང་དེ་བསྟན་འཛིན་འདྲ་བོ་དང་དེ་ཚོ་དེ་ལ་ངོམ་ཐུབ་བྱེད་དགོས་ར། དོན་དུ་ཁ་ཐུར་ཁ་ཐུར་གི་ད་ཡིན། དེ་ཡན་ཆད། བླ་མ་ན་བཟའ་ན་ཆེ་དྲག་ཤེས་ཐུབ་ཟེར་གི་ནོ་རེད་ཅིག་མདོ་སྨད་དེ་རྒྱ་ནག་ངོ་མར་རྒྱལ། དབུས་གཙང་དེ་ནེ་པ་ལི་དང་འབྲུག་ངོ་ཡར་རྒྱལ། དེ་ནས་ད་བར་ལོང་དེ་ནས་མཁའ་འགྲོ་གཞུང་ཟེར་ཉིན་དུ་བཟུང་བ་ཁྱེད་རང་ཐུགས་ཀྱི་ཉིན་འགྲོ་གི་དེ་ཚོ་ཞག་གི་འགྲོ་དང་དེ་བསྟན་འཛིན་འགྲོ་དང་དེ་ཚོ་དེ་ལ་ངོས་འཛིན་བྱེད་དགོས་ར། དོན་དུ་ཁ་ཐུར་ཁ་ཐུར་གི་ད་ཡིན། དེ་ཡན་ཆད། བླ་མ་ན་བཟའ་ན་ཆེ་དྲག་ཤེས་ཐུབ་ཟེར་གི་ནོ་རེད་ཅིག་མདོ་སྨད་དེ་རྒྱ་ནག་ངོ་མར་རྒྱལ། དབུས་གཙང་དེ་ནེ་པ་ལི་དང་འབྲུག་ངོ་ཡར་རྒྱལ། དེ་ནས་ད་བར་ལོང་དེ་ནས་མཁའ་འགྲོ་གཞུང་ཟེར་ཉིན་དུ་བཟུང་བ་ཁྱེད་རང་ཐུགས་ཀྱི་ཉིན་འགྲོ་གི་དེ་ཚང་མས་ཧ་གོ་ར་ཡ། ཚིག་ཧ་དེ་ཡག་དེ་རྒྱས་དེ་ཚོ་ཤ། བླ་མ་ན་བཟའ་ན་ཆེ་དྲག་ཤེས་ཐུབ་ཟེར་གི་ནོ་རེད་ཅིག་མདོ་སྨད་དེ་རྒྱ་ནག་ངོ་མར་རྒྱལ། དབུས་གཙང་དེ་ནེ་པ་ལི་དང་འབྲུག་ངོ་ཡར་རྒྱལ། དེ་ནས་ད་བར་ལོང་དེ་ནས་མཁའ་འགྲོ་གཞུང་ཟེར་ཉིན་དུ་བཟུང་བ་ཁྱེད་རང་ཐུགས་ཀྱི་ཉིན་འགྲོ་གི་དེ་ཚང་མས་ཧ་གོ་ར་ཡ། ཚིག་ཧ་དེ་ཡག་དེ་རྒྱས་དེ་ཚོ་ཤ་ཡ་ཁ་ཚ་ཡོད་མ་རེད། མགོ་ནས་དེ་ཉིད་བློ་བཟང་སེང་གེ་འཐོར་མ་འཐོར་མེད་པ་ཡིན་ན་གཞུག་ནས་དེ་ཉིད་ང་འདྲ་བོ་ཟེར་ན་ད་ཨ་ཐུག་སོང་ཟེར་ཉག་ཏུ་ངེས་ཚེ་ཐག་ར། སོ་སོ་མགོ་ཚོས་བྱེད་དགོས་རེད། ཨ་ནི་སོ་སོ་མོར་ག་རེ་བྱེད་ཀྱི་ཡོད་དེ་སོ་སོ་ཧ་གོ་བ་བྱེད་དགོས་རེད་མ་གཏོགས་ཁོ་ཨ་ནི་མྱི་གཞན་པ་ཁ་ཤས་བཤད་དེ་དཀའ་ལས་ཁག་པོ་ཆགས་པ་ར། འོ་ཏུ་སེ་ད། ད་འདུག་ཚིག་ཁ་གཅིག་བཤད་ལྷག་ནོ་གང་ཡིན་ཟེར་ན་ད་གི་ད་དྲ་ཐོག་འདི་ཆོལ་ཁ་ཕྱོགས་རིས་དེ་ཞེན་ཁོག་གི་དབང་གིས་ང་དཔེ་འོས་ཀྱི་རེད་དྲན་གི་ང་ཆོལ་ཁ་གཅིག་པ་མ་ར། འོ་ད་སུ་དཔེ་འོས་ཡིན་ན་འགྱོད་པ་ལྟར་ང་འདྲ་སུ་མེད་ཇོ་བོ་རིན་པོ་ཆེ་ངའི་བསྟན་པ་ཤེས་དོན་དུ་བོད་མིའི་སྒྲིག་འཛུགས་ཨ་ཡ། ཨ་ཅག་ཆི་ལགས་ཀྱི། ཁོ་ན་འདྲ་ད་ལོ་སར་12ནས་གཅིག་ཨ་ནི་བཙན་བྱོལ་ནང་གི་ཡོད་པའི་བོད་མི་བར་ཁ་ནས་ཉིན་མོ་གཅིག་དངོས་གནས་རྩ་གཏོར་འགྲོ་རེད་ད། དེ་འདྲས་བྱས་ད་དངོས་གནས་ཨ་ནི་བཙན་བྱོལ་ནང་གི་ཡོད་པའི་བོད་མི་བར་ཁ་ནས་ཉིན་མོ་གཅིག་དངོས་གནས་རྩ་གཏོར་འགྲོ་རེད་ད། 2026ལོ་ལ་སྲིད་སྐྱོང་ཞིག་བདམས་སོང་ན་ཡང་ག་རེ་ཡིན་ནའི་ལས་རྒྱུ་མཚན་རེ་གཅིག་དྲངས་ནས་ཡང་ཕྱོགས་གཏོགས་རེ་ཞིག་ཆགས། འཐེན་འཁྱེར་བྱས་འདྲ་མ་འདྲ་རེ་ཆགས། དྲུག་བདུན་ཆགས་མེད་ད། གཉིས་གསུམ་ཆགས་ན་ཁྱོན་བསྡོམས་དྲུག་བདུན་ཆགས་ཀྱི་འདུག་ཨ། ད་ཚོགས་པ་ག་ཚོད་ཆགས་སོང་། ལངས་ཕྱོགས་འདྲ་མ་འདྲ་ག་ཚོད་ཆགས་སོང་། རྒྱ་རིགས་དང་རྩོད་པ་རྒྱབ་མཁན་ག་ཚོད་ཆགས་སོང་། དེ་འདྲའི་དེ་འདྲའི་བྱས་ཐེངས་མ་ལྔ་དྲུག་ཞིག་རྒྱུ་ད་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་འདི་ཁ་གཏོར་བར་གཏོར་འགྲོ་རེད་ད། ངས་ག་དུས་ཡིན་ན་ཟེར་གྱི་ཡོད་ལ་འདི་འདྲའི་བསམ་པ་ཡོད་པ། སོ་སོ་བསམ་བློ་ཡག་པོ་བཏང་མ་ཤེས། ཤེས་ཀྱི་ཡོད་མདོག་མདོག་དུས་རབས་21སླེབས་ཡོད་མདོག་མདོག་དམངས་གཙོ་འགོ་ཚུགས་ཀྱི་ཡོད་མདོག་མདོག་བཙན་བྱོལ་ནང་གི་ཡོད་པའི་བོད་མི་བར་ཁ་ནས་ཉིན་མོ་གཅིག་དངོས་གནས་རྩ་གཏོར་འགྲོ་རེད་ད། 2026ལོ་ལ་སྲིད་སྐྱོང་ཞིག་བདམས་སོང་ན་ཡང་ག་རེ་ཡིན་ནའི་ལས་རྒྱུ་མཚན་རེ་གཅིག་དྲངས་ནས་ཡང་ཕྱོགས་གཏོགས་རེ་ཞིག་ཆགས། འཐེན་འཁྱེར་བྱས་འདྲ་མ་འདྲ་རེ་ཆགས། དྲུག་ངས་ག་དུས་ཡིན་ན་ཟེར་གྱི་ཡོད་ལ་འདི་འདྲའི་བསམ་པ་ཡོད་པ། སོ་སོ་བསམ་བློ་ཡག་པོ་བཏང་མ་ཤེས། ཤེས་ཀྱི་ཡོད་མདོག་མདོག་དུས་རབས་21སླེབས་ཡོད་མདོག་མདོག་དམངས་གཙོ་འགོ་ཚུགས་ཀྱི་ཡོད་མདོག་མདོག་གཏོར་རེ་ཞིག་ཆགས། འཐེན་འཁྱེར་བྱས་འདྲ་མ་འདྲ་རེ་ཆགས། དྲུག་བདུན་ཆགས་མེད་ད། གཉིས་གསུམ་ཆགས་ན་ཁྱོན་བསྡོམས་དྲུག་བདུན་ཆགས་ཀྱི་འདུག་ཨ། ད་ཚོགས་པ་ག་ཚོད་ཆགས་སོང་། ལངས་ཕྱོགས་འདྲ་མ་འདྲ་ག་ཚོད་ཆགས་སོང་། རྒྱ་རིགས་དང་རྩོད་པ་རྒྱབ་མཁན་ག་ཚོད་ཆགས་སོང་། དེ་འདྲའི་དེ་འདྲའི་བྱས་ཐེངས་མ་ལྔ་དྲུག་ཞིག་རྒྱུ་ད་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་འདི་ཁ་གཏོར་བར་གཏོར་འགྲོ་རེད་ད།